ཧེ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། དེ་རིང་འདི་ང་ཚོ་འཕྲོད་བསྟེན་སྨན་ཁང་ལ་ཡ་ཧེལ་ཐི་ཀེམ་ཅིག་ཚུགས་ཤིག་རོ། ཧེལ་ཐི་ཀེམ་འདི་ཚུགས་མཁན་དང་དུ་བླངས་མཁན་འདི་ཨ་ནི་ད་ལྟ་འདི་Tibetan Heart Foundation རོ། ཁོ་རང་ཚོ་གི་ཚོགས་པ་འདི་རེད། བསྟན་འཛིན་ཆོས་དབྱིངས་ལགས་བྱས། འདི་གི་ཕའུན་ཌར་འདི། ད་ལྟ་འཕྲོད་བསྟེན་སྨན་ཁང་གི་འདུག་ཕྱག་རོགས་གནང་ཤག་ར། ཁོ་རང་ཚོ་ལ་ཨ་ནི་འདི་འཕྲོད་བསྟེན་སྨན་ཁང་ལ་ཚུགས་ཤག་ཨ་ནི་ཧུན་སུར་རབ་རྒྱས་གླིང་གི་ཨ་ནི་སང་ཉིན་རྒྱུད་སྨད་ལ་རེད་ཤག་ཞུ་ཡ་ཡིན་རོ། དེ་ལ་ཡ་ད་ན་ཚ་མང་པོ་ཞིག་བརྟག་དཔྱད་བྱས་རེད་ཤག་འདི་ཚང་མ་ཨ་ནི་འདུག་བྱས། རིན་པ་སྤྲད་མ་དགོས་ཐོག་ནས་འདུག་ཨ་ནི་བརྟག་དཔྱད་གནང་གི་འདུག་ར། འདི་སྐོར་ལ་ཡ་ང་ཚོ་ཨ་ནི་གཅིག་གི་སྨན་ཁང་འགན་འཛིན་ལགས་བྱས། ཨ་ནི་དེ་ག་ནང་བཞིན་བསྟན་འཛིན་ཆོས་དབྱིངས་ལགས། ཁོ་རང་གཉིས་མཉམ་དུ་ལ་ཡ་ཨ་ནི་འདི་གི་ཐོག་ལ་ཡ་བཅར་འདྲི་ཞུས་པ་ཡིན་ར། འདི་གི་འགྲེལ་བཤད་ཅིག་བྱས། ཨ་ནི་དེ་རིང་འདི་སྨན་ཁང་ལ་ཨ་ནི་བརྟག་དཔྱད་གནང་བའི་ཁ་ཐུག་གི་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་ཡོད་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ཐུགས་སྤྲོ་པོ་ཡོང་རེ་བ་ཡོད། Tibetan Heart Foundation ལ་ཡ་ཨ་ནི་དམིགས་སུ་བཀར་བྱས་ཨ་ནི་ཕྱག་རོགས་གནང་མཁན་དེ་འདྲ་ཡོད་པ་ཡིན་ན་ར། ཁོ་རང་ཚོ་གི་ཕྱག་ལས་ཧང་སང་ཡ་ཡག་པོ་གནང་གི་ཡོད་རེད་ར། ད་ལྟ་གཞིས་ཆགས་ཚང་མ་ལ་ཡ་འདུག་དམིགས་བསལ་གྱི་ད་ལྟ་སྙིང་གི་ན་ཚ་ཡོད་རྒྱུ་དེ་འདྲ་ཡིན་པ་ཡིན་ན་ར། ཨ་ནི་ཁོ་རང་ཚོ་གི་རོགས་པ་བྱས། དང་དུ་བླངས་ནས་སྨན་ཁང་ཚང་མ་ལ་ཡ་ཕར་ཚུར་སྐད་སྒྱུར་བྱེད་ཡ་དང་འགྲོ་སོང་བཏང་ཡ་དང་། འདི་འདྲའི་ཅིག་གི་ཁ་ལ་དཀའ་ངལ་ཡོད་རྒྱུ་དེ་འདྲ་ཡིན་པ་ཡིན་ན་ཡང་འདི་ལ་འགྲོ་སོང་ཚད་བྱས་འགྲོ་སོང་བཏང་། མི་འཇོག་བྱས་འདི་འདྲའི་ཕྱག་ལས་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། འདི་འདྲའི་སྐབས་ལ་ཡ་ཨ་ནི་ཡང་སོ་སོ་གི་དང་དུ་ལེན་བྱས་ཨ་ནི་ཕྱག་རོགས་གནང་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངའི་བརྒྱུད་ནས་འབྲེལ་བ་བྱེད་རོགས་བྱེད་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། བརྙན་ཐུང་ལྷོད་ལྷོད་བྱས་ནས་གཟིགས་རོགས། Three, four, six. General, they'll take care. General, they'll take care. Ortho मिला। Ortho you don't. And the urology? No. No, general physician see, then he will decide. Basic things he will do. Specialization in urology and nephrology. No, no, no. Two physicians are there. Only one OBG and one cardiology. Yeah, yeah. They visit once a month and they'll do the ECG and echo for free of cost. Same like you can do it over here also. Once a month. Kollegal, yes. They said it. And ཨོ་བཀྲ་ཤིས་བདེ་ལེགས་རྣམ་པ་གཉིས། ཨོ་བཀྲ་ཤིས་བདེ་ལེགས། ཨོ་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་ཨ་ནི་ང་ཚོའི་གི་ཧུན་སུར་གི་ཕན་བདེ་སྨན་ཁང་གི་འགན་འཛིན་ལགས་བྱས། ཨ་ནི་དེ་བོད་པའི་གི་ད་ལྟ་Tibetan Heart Foundation གི་རོ། ཨ་ནི་ད་ཕའུན་ཌར་ལབ་ར། ཨ་ནི་བསྟན་འཛིན་ཆོས་དབྱིངས་ལགས་ཁོ་རང་གཉིས་འདུག་སྟེ། ཨ་ནི་དེ་རིང་ངའི་བརྙན་ཐུང་ནང་འདུག་སེ་ཕེབས་ཡོད་ར། ཨ་ནི་དེ་ཕེབས་དགོས་རྒྱུ་མཚན་དེ། དེ་རིང་དེ་ལ་ཡ་ང་ཚོའི་གི་འཕྲོད་བསྟེན་གྱི་ཆེད་དུ་ཀེམ་ཅིག་ཚུགས་ཤག་ར། འདི་ཚུགས་དགོས་པའི་དོན་དག་ག་རེ་ཡིན་མེད། ཨ་ནི་ག་འདྲས་ཤིག་ཡིན་མེད་ཞིག་དེ་འདྲའི་སྐོར་ལ་བཅར་འདྲི་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཨ་ནི་སྨན་ཁང་འགན་འཛིན་ལགས་གཅིག་གསུངས་དང་། དེ་རིང་ཀེམ་འདི་ག་ཆེན་ཚུགས་ཡོད་མེད་འཕྲོད་བསྟེན་གྱི་ཆེད་དུ། ད་དེ་རེད། དེ་རིང་ཁོ་རང་ཚོ་གི་དེ་དང་བླངས་བྱས་ཟེར་ནས་ད་ལྟ་དང་བླངས་ཀྱི་སྙིང་གི་ཚོགས་པ་བྱས། ཨ་ནི་འཕྲོད་བསྟེན་ལས་ཁུངས་ཁ་སང་དེ་བཏང་ཤག་འཆར་གཞི་བཏང་གནང་ཤག་དྲ་ཐོག་ལ་ཡ། ཨ་ནི་ཁོ་རང་ཚོ་ས་གནས་ལ་ཡ་འདུག་སེ་ཕེབས་ཀྱི་རེད། ཕེབས་སྐབས་ལ་ཡ་ཨ་ནི་ས་བབ་དང་ཨ་ནི་གཅིག་གི་འདི་གི་མཐུན་འགྱུར་དེ་གི་མི་ཚེའི་མཐུན་འགྱུར་ཅིག་ཡོད་རེད་བ། ཨ་ནི་འདི་གནང་རོགས་ཞེས་ཟེར་གྱིན་འདུག་སེ་ཕེབས་སོང་། འདི་ཡིན་དུས་ཙང་ནས་ད་ང་ཚོ་དུས་ཚོད་འདི་སྐབས་དེ་དུས་བ་ཏོག་ཙམ་ཁེལ་ཡོད་མ་རེད། ཨ་ནི་དང་པོ་ཉི་མ་གཉིས་གསུམ་སྔོན་ལ་ང་ཚོ་དེ་ཡ་ཕེབས་ཡག་དེ་བྱས་སོང་། དང་པོའི་ཆ་ལ་ཡ་ང་ཚོ་ཉི་མ་གཉིས་ཤིག་ཚོགས་ཡ་བྱས། ད་ག་རང་ལ་ཡ། ཨ་ནི་ཚོགས་ཡ་བྱས་གཏན་འཁེལ་མང་ཚོགས་ལ་ཡ་གསལ་བསྒྲགས་བྱས་སོང་། ཨ་ནི་ཡང་འདི་བྱས་ལ་ཡ་ད་ང་ཚོ་གྲྭ་ཚང་དེ་གའི་དེ་ཡང་ང་ཚོ་སྨན་ཁང་ཆུང་ཆུང་ལ་ཕ་འདི་ཚོ་སླེབས་ཡ་དེ་ཁག་པོ་བྱས་འདུག་ཁོང་ཚོ་ཡང་ཁོ་རང་ཚོ་དུས་ཚོད་སྐྱོང་དགོས་འདུག་དེ་ཡིན་དུས་ཙང་ནས་ད་ང་ཚོ་གཞུག་ལ་ཡ་དེ་མི་གྲྭ་ཚང་དེ་གཉིས་དེ་ཆེ་ཁག་གཉིས་བྱས་ཡོད་རེད་བ། སང་ཉིན་བྱེད་ཡ་བྱས། འདས་ལ་ཡ་ཉི་མ་གཅིག་བྱེད་ཡ་བྱས་པ་ཡིན། བྱས་ཙང་གཙོ་བོ་དེ་ད་འདི་ནང་ལ་ཡ་དེ་ཁོ་རང་ཚོའི་དམིགས་ཡུལ་གཙོ་བོ་དེ་སྙིང་གི་ད་ལས་གཞི་ཐོག་ལ་ཡ་ང་ཚོ་མང་ཆེ་བ་དཀའ་ངལ་དེ་སྙིང་རེད་བ། དེ་ཡིན་དུས་ཙང་ནས་འདི་དང་མཉམ་དུ་ལ་ཡ་ད་ཕེབས་ཤོག་དེ་ལ་ཡ་ཨ་ནི་ད་ལྟ་སྨན་ཁང་ནས་གི་ཅིག་གི་མི་རེད། ཨ་ནི་བུད་མེད་གཙོ་བོ་དེ་བུད་མེད་བརྟག་དཔྱད་བྱེད་རེད་བ། དེའི་ནང་ལ་བུད་མེད་བུ་སྣོད་འབྲས་སྣོད་ཡོད་མེད་སྐྲན་ནད་ཡོད་མེད་བྱེད་རེད་བ། ཨ་ནི་ནུ་མ་བརྟག་དཔྱད་བྱེད་ཡ་འདི་གའི་ཆ་ཚང་བརྟག་དཔྱད་ཆ་ཚང་ཕི་རི་རེད་ཤག་ལགས་སོ། ཨ་ནི་འདིའི་སྒང་ལ་སྙིང་གི་ད་ལྟ་དེ་རྩ་བའི་དེ་ནས་འགྲེལ་བཤད་སྐྱོན་གྱི་རེད་བ། ལགས་སོ། སྙིང་གི་ཨི་ཀོ་དང་ECG་དང་ད་བརྟག་དཔྱད་བྱེད་ཡ་ཆ་ཚང་ཞིག་གནང་གི་རེད། ཨ་ནི་དེ་སྤྱི་བཏང་གི་སྨན་པ་ད་general physician་བྱས། འོ་དེ་གའི་དེ་འདུག་སེ་བྱས་ཏེ་ལས་གཞི་དེ་རིང་འདུག་སེ་རེད་ཤག་ལགས་སོ། ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས་ཆོས་དབྱིངས་ལགས། ད་རྣམ་པ་ཚོ་ཚང་མས་ཀྱི་ཆོས་དབྱིངས་ལགས་མཁྱེན་གྱི་རེད་བ། Tibetan Heart Foundation་གི་ཨ་ནི་ཕའུན་ཌར་དེ་བྱས། ད་ལྟ་དེ་སྤྱི་ཚོགས་ནང་ལ་ཡ་སྤྱི་ཚོགས་ཞབས་ཕྱི་འདུག་ཞུས་བསྡད་ཡོད་རེད། ཨ་ནི་ཆོས་དབྱིངས་ལགས། ཨ་ནི་དེ་རིང་གི་ད་ འདི་ལ་ཡ་ཧེལ་ཐི་ཀེམ་ཚུགས་དགོས་བྱུང་ར། འདིའི་དོན་དག་ག་ཡིན་མེད། འདི་གི་མིང་འདི་ག་ཡིན་མེད། ཨེ་འདྲའི་སྐོར་འགྲེལ་བཤད་ཞིག་སྐྱོན་གནང་དང་། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་ཧེལ་ཐི་ཀེམ་ག་ཅིག་མིང་ལ་ང་ཚོ་གི་ད་ལྟ་Tibet Health Carnival Fest ལབ་ནས་བཞག་ར། ཨ་ནི་ད་ད་ལྟ་འཕྲོད་བསྟེན་འདི་ད་དེ་རིང་འདྲ་ཅིག་ཡིན་ན་ང་ཚོ་གི་ཀར་ཌི་ཡོ་ལོ་ཇི་སི་ཊི་བྱས། ཨ་ནི་ད་ལྟ་གའི་ནི་བྱས། ཨོབ་ཊོ་མེ་ཊི་རི་སི་ཊི་བྱས། ཨ་ནི་ད་ལྟ་མལ་ཊི་སི་པེ་ཤ་ལི་སི་ཊི་ཨེམ་ཆི་ཊོ་ཊལ་ལྔ་ཐམ་པ་སླེབས་ཡོད་ར། ལྔ་ནང་ན་ཨ་ནི་ད་ལྟ་ང་ཚོ་སྙིང་ག་ཅིག་ལབ་ན་ད་ལྟ་ཨི་ཀོ་དང་ཨི་ཀོ་ཀར་ཌི་ཡོ་གྷ་ར་ཕི་ཡོད་ར། ཨི་ཀོ་དང་ECG་གཉིས་བྱས། ཨ་ནི་ཡང་བུད་མེད་ག་ཅིག་ལབ་ན་ཡང་ད་ལྟ་ང་ཚོ་གི་པེབ་སི་མེར་ཡོད་ར། པེབ་སི་མེར་དང་ཨའི་བྷི་རེ་སི་ལབ་ཅིག་ཡོད་ར། ཌི་ཊེཀ་བྱས། ད་ང་ཚོ་བུ་སྣོད་ཀེན་སར་ལབ་དང་བུ་སྣོད་ཀྱི་འབྲས་ནད་འདྲ་བོ་དང་ཡང་ད་ལྟ་ནུ་མ་གི་འབྲས་ནད་འདྲ་བོ་ལབ་དང་ཡང་ཚང་མ་ཌི་ཊེཀ་བྱས་རེད། དེ་ཚང་མ་རིན་མེད་ཐོག་ནས་རེད་ར། ཨ་ནི་དེ་འདྲའི་འདྲ་བོ་ཞིག་ཡོད་རེད། ཆ་ཚང་རིན་མེད་ཐོག་ནས། ཨ་ནི་ད་དེ་ང་ཚོས་གལ་ཆེན་པོ་མཐོང་གི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ། ག་ལབ་ན་ང་ཚོ་འདྲ་བོ་བྱས་ན་ང་ད་ང་ཚོ་ལོ་རྒན་པ་གཅིག་པུ་གཅིག་ལ་ལབ་མེད་ར། ལོ་གཞོན་སྐྱེས་ནས་ང་ན་གི་མེད་ལབ་ནས་ར། སྨན་ཁང་ལ་ད་འགྲོ་ཡ་ཉོབ་ཀྱི་འདུག་ང་ན་གི་མེད། ང་ག་བོ་ཞིག་ཟུག་གི་མི་འདུག་འགྲོ་མི་འདུག་ལབ་ལབ་ཀྱི་འདུག་ཞག་ཞིག་འདུག་ཨ་ནི་རྒྱབ་འདྲ་བོ་ཞིག་ན། མགོ་འདྲ་བོ་ཞིག་ན་བྱས་ན་སྨན་མགོ་སྨན་འདྲ་བོ་ཞིག་ཟ། རྒྱབ་སྨན་ཞིག་ཟ། ཡ་བྱེད་ཀྱི་མི་འདུག་ཡ། ད་འདི་ནས་ཧོབ་ཏེ་མེད་ད་ལྟ་ཀོ་ལི་གྷལ་ལ་འདྲ་བྱས་ན་ད་ལྟ་ལོ་ཡོད་གཞོན་པ་ཡིན་ལོ་42་འདྲ་བོ་དེ་འདྲས་ཆ་ཚང་དཔེ་གྲོངས་འགྲོ་འདུག་ཡ། ལོ་42་ཞིག་གྲོངས་ཤག་ཡ། ཧར་ཊི་ཨ་ཊེག་ཆགས་ནས། འདི་གཅིག་པུ་ཞིག་མ་རེད། དམག་མི་ནས་སླེབས་ཡོད་ནས་གྲོངས་སོང་། ཧར་ཊི་ཨ་ཊེག་ཧོབ་ཏེ་མེད་ཆགས་སོང་ལབ་མཁན་དཔེ་མང་པོ་འདུག་འདི་འདྲ་ག་རེ་ལབ་ན་ཡང་ང་ཚོ་གི་འདི་གཉིས་ལ་ད་རེ་གུ་ལར་ཅེག་ཨབ་འགྲོ་ལོག་ར། ང་ཚོ་ད་ཨེ་ནུ་ལི་ལབ་ན་ལོ་གཅིག་ལ་ཚར་གཅིག་ང་ཚོ་གི་ཨེ་འདྲ་བརྟག་དཔྱད་བྱེད་ག་འགྲོ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་འདི་འདྲ་ར། གཟུགས་པོ་ལ་ན་ཚ་དང་ག་རེ་འདྲ་བྱས་ན་ན་ཚ་སོ་སོ་ཡོད་ན་རེད་མེད་ན་རེད། གཞན་པ་ང་ཚོ་གི་མགོ་སྨན་འགྲོ་ཨེ་འདྲ་ཟ་དེ་ན་དེ་ནད་རྟགས་དེ་ཚོ་ཡིན་སྲིད་རེད། གལ་སྲིད་ང་ཚོ་སྙིང་ག་ཅིག་འགྲོ་ལ་བ་ཞིག་ན་ཨ་ནི་ཧར་ཊི་ཨ་ཊེག་མ་ཆགས་སྔོན་ལ་ཧབ་ཏ་གཅིག་ཧབ་ཏ་གཉིས་ཡ་ཟླ་བ་གཅིག་སྔོན་ལ་ཡང་ནད་རྟགས་འདི་གཏོང་གི་ཡོད་རེད། ད་ལྟ་འདི་ལེབ་ཊི་སའིཌ་འདི་གཟུགས་པོ་དེ་ཚོ་ཟུག་རྒྱག་འདྲ་མིག་འགྲོ་ད་ད་ལྟ་ཇོ་ལའིན་ར་འདི་ད་ཨ་ནི་ད་ལྟ་ཤོལ་ཌར་བྷི་ལེཌ་དེ་བྱས་ཨ་ནི་ཅེསི་བྱས་ཨ་ནི་རྒྱབ་འདི་ནི་མ་ཟུག་རྒྱག་རེད་བ། དེ་འདྲས་ད་ང་ཚོ་གི་ན་ད་མགོ་ན་གི་རེད། ཡང་མིག་ན་གི་འདུག་ཡང་རྒྱབ་ན་གི་འདུག་ཨེ་འདྲ་ལ་ནི་ཡ་མེད་བཏང་ནས་བཞག་འོ་ར། ཨ་ནི་འོ་འདི་ད་མང་པོ་ཧ་ལ་འོ་དེ་རྗེས་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་དེ་ཧར་ཊི་ཨ་ཊེག་ག་ཅིག་སའིན་གྱི་སྲིད་འོ་འདི་ལ། ལགས་སོ། ཨ་ནི་ད་དེ་རིང་འདི་ལ་ཡ་ཁ་ལོ་དུས་ཀེམ་ཚོའི་དེ་ལ་ཨ་ནི་རྒན་རྒོན་མང་པོ་ཞིག་ཕེབས་ཤག་ར། ད་གཞོན་པ་དང་ཞེ་དྲག་མི་འདུག་ད་ཁོ་ཚོ་ཕྱག་དངུལ་མེད་པའི་ཐོག་ནས་ཨ་ནི་འདུག་ད་ཅེག་ཨབ་འདྲ་བོ་ཞིག་གནང་གི་ཡོད་རེད་བ། འདི་འདྲ་ཡིན་དུས་ག་ནས་ཨ་ནི་ཁ་ལོ་ད་འདི་ད་ཕྱག་དངུལ་མེད་པའི་ཅིག་ཕྱག་དངུལ་མ་བཞེས་བྱས་ཨ་ནི་འདི་འདྲའི་སི་པེ་ཤ་ལི་སི་ཊི་མང་པོ་ཞིག་ཁྲིད་འོང་དུས་ག་ནས་རྣམ་པ་ཚོ་ཚང་མ་ལ་འགྲོ་སོང་ཅིག་ཨ་ནི་འདུག་ཕའུན་ཌེ་ཤན་ངོས་ནས་བཏང་དགོས་ཀྱི་ཡོད་རེད་བ། འདི་འདྲ་ཡིན་དུས་ད་སྤྱི་ཚོགས་ནང་ལོགས་ལ་དུས་དང་དུ་བླངས་བྱས་ཨ་ནི་སེམས་ཤུགས་ཐོག་ནས་འདུག་ཕྱག་ལས་གནང་བསྡད་ཡོད་རེད་བ། འདི་འདྲའི་ཅིག་གནང་ཡས་ཀྱི་ནུས་པ་ཅིག་ག་ནས་སླེབས་འདུག་ལབ་ན་ང་ཚོ་གཞོན་སྐྱེས་ལོ་ཆུང་ཆུང་ཅིག་ལ་ཨེ་འདྲ་ཡིན་དུས་ང་ཚོ་སྤོབས་པ་བྱེད་དགོས་ཡས་ཞིག་འདུག་བ། ལའོ། དེ་འདྲའི་ནུས་པ་འདྲ་བོ་ཞིག་ལབ་ན་ད་སོ་སོ་འདྲ་ཅིག་ཡིན་ན་ཡེ་ད་སོ་སོ་ནི་མི་ཚང་འདྲ་བོ་ཞིག་ལབ་ན་དཀྱུས་མ་ཞིག་ཡིན་ར། དང་པོ་གྲོང་ཞིག་ན་ང་རང་འདྲ་ཅིག་ནས་མོན་གྷོ་གཞིས་ཆགས་ད་འཚར་ལོངས་བྱས་པ་ཡིན། ཨ་ནི་ང་རང་འདྲ་ཅིག་ན་ཕྲུ་གུ་མང་པོ་བྱས་ཅིག་དཀྱུས་མ་ནས་སླེབས་ཡོད་ཡིན། ཨ་ནི་ང་རང་འདྲ་ཅིག་ན་ད་ལྟ་ས་སྐྱ་ནས་ངའི་སྤུན་ཀྱག་བུ་མོ་ང་རང་ལ་ཐམ་མེད་ངའི་སྤུན་ཀྱག་བུ་མོ་ལ་ཅིག་ཨེ་འདྲའི་རོགས་པ་འདྲ་བོ་ཞིག་ཆུང་ཆུང་ནས་ཁོ་ཚོ་གི་ད་སྦྱིན་བདག་འདྲ་བོ་ཞིག་ལབ་འོ་ར། ཨེ་འདྲའི་ནང་དོན་སོགས་པ་རོགས་པ་ཆུང་ཆུང་བྱས་ན་པས་སོ་སོ་གི་ཏིས་ཅིག་སེམས་པ་ཚོར་བ་ཡོད་ཆེན་པོ་སླེབས་འདུག་ང་ལང་ཚོ་ལ་རོགས་པ་བྱས་སོང་ཨེ་འདྲ་ཞིག་འདུག་བསམ་ནས་ར། ཨེ་འདྲ་ཚོར་བ་ལོགས་པ་ཞིག་སླེབས་འདུག་ཡ། ཨ་ནི་དེ་ནང་བཞིན་གྱི་ད་ངེད་ཀྱི་བསམ་ཚུལ་ལ་ད་ལྟ་ང་ཚོ་འདྲ་བོ་ཞིག་ན་དེ་ཉིན་ད་ལྟ་ཚོར་བ་དེ་འདྲའི་འདྲ་བོ་ཞིག་ར། སོ་སོ་ཆུང་ཆུང་བར་དུ་ད་ལྟ་འདྲ་ཞིག་ན་འཕྲོད་བསྟེན་ལ་དེ་འདྲའི་འདྲ་བོ་ཞིག་ད་ག་ལ་ན་འཕྲོད་བསྟེན་ལ་དུ་མི་ཚང་མ་གིས་ད་ཉོབ་ནས་ད་སྨན་ཁང་འགྲོ་ཉོབ་ཁ་མཚམས་མཚམས་ཡང་སྐད་སྒྱུར་བྱེད་དུ་མ་རག་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ལྷག་པར་དུ་ད་མི་རྒན་པ་དེ་ཚོ་ལ་ཡིན་གཅིག་དཀའ་ལས་འཕྲད་ཀྱི་འདུག་ཡ། ཨ་ནི་དེ་འདྲའི་སྐབས་ལ་ད་མི་དེ་ཚོ་ད་ག་ལ་འོ་རོགས་པ་མ་བྱེད་བྱས་ཁ་ཤས་ཤིག་འདུག་ང་འགྲོ་པས་ཉོབ་བྱས་ཕ་ལ་དེ་འདྲའི་ཐོག་ནས་ཨ་ནི་ད་ག་ལ་འོ་ཡ་ལས་གལ་ཆེན་པོ་རེད་ཞིག་མཐོང་སོང་འཕྲོད་བསྟེན་ག་ཅིག་ར། རེད། ད་དེ་འདྲའི་ཅིག་རྒན་གོག་དང་རོགས་པ་རྒན་གོག་དང་ཅིག་དགོས་ཡ་འདི་ཚོ་ལ་ཡ་འདུག་ཨ་ནི་ཕྱག་རོགས་གནང་ཐུབ་པ་ཡིན་ན་ཨ་ནི་སོ་སོ་སེམས་པ་སྐྱིད་པོ་འདྲ་པོ་ཅིག་དང་སེམས་ཤུགས་ སེམས་པ་ལ་འོ་ན་སེམས་ཤུགས་ལོགས་ཀ་འདྲ་ཞིག་ང་རང་འདྲ་ཞིག་ནི་སྔོན་མ་ཡོད་སེམས་པ་ད་ཧ་ལ་འོ་ད་ཚོར་སྣང་ད་ལོགས་ཀ་ཅིག་ཡོད་ར། དེ་རེད་རེད། ད་གཞན་གྱི་སྡུག་བསྔལ་འདི་མཐོང་མ་འདོད་ཀྱི་ནུས་པ་ཅིག་ཡོད་ར། ལ་འོ་དེ་གཅིག་པ་གཅིག་ས་འདི་ན་ང་ཚོ་དེ་སྡུག་བསྔལ་བར་དུ་ད་ན་དུ་བསམ་པ་ད་སྡུག་བསྔལ་ཆེ་ཤོས་དེ་ར། ཡ་དེ་འདྲའི་བར་དུ་རོགས་པ་བྱེད་ཐུབ་ན་ཨ་ནི་ད་ཧ་ལ་འོ་ད་སྐྱིད་པོ་ རེད། ད་ནང་པ་སངས་རྒྱས་པའི་ཆོས་ད་འདི་ལས་ཡག་ཞིག་ཡོད་མ་རེད་བ། སེམས་པ་བཟང་པོ་བྱེད་པ་ལས་ལྷག་ཞིག་ཡོད་མ་རེད། ལགས་སོ། ཆོས་ཟེར་ན་དེ་རེད་བ། ད་ རེད། ཆོས་ཟེར་ན་དེ་འདྲའི་འདྲ་པོ་ཞིག་རེད་བ། མེད་ན་ཡང་སྡུག་པོ་བར་དུ་རོགས་པ་བྱེད་ན་ར། རེད་རེད་རེད། ཆོས་རེད་བསམ་གྱི་འདུག་ རེད་རེད། ལགས་སོ། རྣམ་པ་གཉིས་ཐུགས་རྗེ་གནང་། ཨ་ནི་ངས་རྣམ་པ་ཚོ་འདི་ནས་མ་ཨ་ནི་ཕྱག་ལས་གནང་སྡོད་ཁ་ཐུག་ཅེག་ཨབ་ནས་ཚོ་ཏེས་བསྟན་གོ་ཚང་མ་ལ་ཐུགས་རྗེ་གནང་ཞུ། འདི་དང་ད་ལྟ་གཅིག་ཞུ་བ་ལ། ལགས་སོ། འོ་གསུངས་དང་། འདི་བྱས་ན་ད་ད་ལྟ་ཁོ་རང་ཚོའི་གནང་ཡ་བྱས་རེད་བ་ལ། ལགས། མི་རྒྱུ་གཉིས་ཀྱི་འགྲོ་སོང་བཏང་བྱས་ཡོང་གི་ཡོད་རེད། ཁོ་ཚོ་གི་ཁ་ལག་དང་ཚང་མ་ཁོ་ཚོ་རེད། རེད་འདུག་བ། ད་ང་ཚོ་ས་གནས་ནང་ནས་ཀྱི་ཁོ་ཚོ་ཧུན་སུར་ལ་ཡ་ད་ལྟ་ང་ཚོ་ད་ཅིག་དང་བླངས་མང་པོ་དགོས་རེད་བ། ཁོ་ཚོ་མི་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། འདུག་འདུག་ ཨ་ནི་དང་བླངས་ད་ལྟ་ང་ཚོ་བུད་མེད་ཚོགས་པ་ལ་ཞུས་ཡིན། ཁོང་ཚོ་ཁོ་རང་ཚོ་ལས་རིམ་ཞིག་འདུག་གཞོན་ནུ་ལ་ཞུས་ཡིན། ཁོང་ཚོ་ཅིག་ཁོམ་གྱི་མི་འདུག་ཟེར་ར། ཨ་ནི་ངས་སྤྱི་ཡོངས་ལ་ད་དང་བླངས་ཕེབས་རོགས་བྱེད། ལས་གཞི་ཁང་ལ་ག་ཚོད་ང་ཚོ་སྨན་ཁང་དུ་བྱེད་ཀྱི་རེད་བ། སྨན་ཁང་ལ་མི་11 12་ཤིག་ཚུད་དེ་ད་ང་ཚོ་མདང་དགོང་ར་ཚོགས་འདུ་ཚོགས་ཆ་ཚང་འདི་ནང་ལ་ཡ་ད་ང་དེ་ཁོ་མེད་པ་སྒེར་པ་ཡན་ཆད་ནས་དེ་ལས་ཀ་དེ་ཡ་ཐུག་བཞག་ཡོད་རེད། ད་དང་བླངས་ལ་དཔེར་ན་ཡང་ན་མང་ཚོགས་ནས་ཀྱི་དང་བླངས་ཕེབས་རོགས་བྱེད་སོང་། དང་བླངས་གཅིག་རང་གཅིག་རེད་ཤག་ད་གཞན་པ་ང་ཚོ་ཌིའུ་ཊི་ནང་ཟེར་ཡོད་དེ་ད་གཉིས་ཟིན་ན་འགྲིག་གི་རེད། དང་བླངས་གཉིས་མ་གཏོགས་མི་འདུག་བྱས་ཙང་འདི་འདྲས་རེད་ཤག་ད་ཁོང་ཚོ་དཀོན་མཆོག་ཐག་རིང་པོ་ནས་འགྲོ་སོང་ཉིན་རྒྱུན་ཉིན་འགྲོ་སོང་བཏང་ནས་ཡོང་གི་ཡོད་རེད། ང་ཚོ་དེ་ལ་ཡ་ཁོང་ཚོ་ད་ཁོང་ཚོ་གི་འཕྲོད་བསྟེན་ལས་ཁུངས་ནས་མི་ས་བབ་དང་མི་ཆ་ལབ་རེད་བ། ད་མིའི་གི་མཐུན་རྐྱེན་ཅིག་དགོས་ཀྱི་ཡོད་རེད། དེ་ཡང་དང་བླངས་སྤྲོད་པ་ཅིག་ལས་གཞི་སྤེལ་བའི་སྐབས་ལ་དངོས་གནས་བྱས་ན་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བ། འོ་དེ་རེད། འོ་སྨན་ཁང་འགན་འཛིན་གྱིས་གསུང་ཡ་ལ་ཡ་ཨ་ནི་རྣམ་པ་ཚོ་ཨ་ནི་ས་གནས་ག་བ་ལ་ཡ་Tibetan Heart Foundation ཨ་ནི་འདུག་བྱས་ཁོ་རང་ཚོ་དང་དུ་ལེན་བྱས་ཨ་ནི་ཕྱག་ལས་གནང་གི་ཡོད་རེད་བ། བོད་པའི་སྤྱི་ཚོགས་ལ་ཡ་ད་ཅིག་ཞབས་ཕྱི་ཞུས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཡ་དང་བླངས་ཀྱི་རོགས་པ་དེ་འདྲས་དགོས་ཀྱི་འདུག་རེད་བ། ཨ་ནི་ས་གནས་ག་བ་ལ་ཕེབས་པ་ཡིན་ཨ་འདི་འདྲས་སྐབས་དུ་མི་མང་ཨ་ནི་སུ་ལས་མ་འདུག་བརྡ་ལན་འབྱོར་བ་ཡིན་ནའི་རེད་བ། རོགས་པ་བྱེད་ད་ལ་ནི་ཨ་འདི་ལ་ཡ་ཚང་མས་ཀྱི་ཨ་ནི་ཅིག་གི་སེམས་ཤུགས་ཐོག་ནས་ཡ་ཨ་ནི་ཕྱག་རོགས་གནང་དང་དུ་བླངས་བྱས་ཨ་ནི་ཕྱག་རོགས་གནང་རོགས་བྱེད་ཞུ་ཡ་ཡིན་རེད་བ། ཆུ་ཡུལ་ལ་དམིགས་བསལ་གྱི་ཁོང་ཚོ་ལ་མི་ཆ་དགོས་ཀྱི་འདུག་གསུང་གི་འདུག་ལགས་སོ། རྣམ་པ་གཉིས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨོ་དེ་རྣམ་པ་ཚོ་ད་free health camp འདི་རེད། དེ་རིང་ག་ཅིག་འདུག་བ། འདི་འཚོ་བྱེད་ང་ཚོ་ཕན་བདེ་སྨན་ཁང་ཡོད་ས་རེད་ཞུ་ཡ་ཡིན། ཨ་ཡིན་འཚོ་བྱེད་ཁང་ས་དོན་དུ་དང་བེ་ལ་ཀུ་པི་དེ་ཡ་མང་ཁྲེན་ཨ་འདུག་ནད་པ་འདི་འདྲས་ལས་བཞག་ཞུ་ཡ་ཡིན་རེད་བ། ད་བརྟག་དཔྱད་གནང་ག་ལ་ཡ། རྒྱ་གར་འདི་འདི་ཅིག་འདུག་ཨ། འོ་འདི་ཙར་སྤྲོད་དང་། བུ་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 དགོངས་དག་ད་ནད་པ། ནད་པ་རེད་མ་རེད་ལས་ཅི། ནད་པ་མང་པོ་འདུག་ད། ནད་པ་དེ་སྨན་ཁང་ལ་ག་ཚོད་ཡོད་ཨ་དེ་བརྟག་དཔྱད་གནང་ག་ལ་འདུག་ཕེབས་ཤག་ཁ་ཤས་ལ་ན་ཚ་འདྲ་བོ་ཏོག་ཙམ་འདུག་ར། ཁ་ཤས་ཨ་འཕྲོད་བསྟེན་གྱི་ཆེད་དུ་ཨ་ཅེག་ཨབ་བྱེད་ག་ལ་འདུག་ཕེབས་ཤག་ཞུ་ཡ་ཡིན། ཨ་ཚང་མ་ལོ་ནད་པ་མ་རེད་ཤག་ད་ལོ་ཆེ་དེ་གར་དེ་ན་ཚ་ཏོག་ཙམ་ཏོག་ཙམ་ཡོད་ར་བ། ཨ་འདུག་བྱས། ཨ་འདི། ཨོ། ཨ་འདི་འཕྲོད་བསྟེན་སྨན་ཁང་རེད། Only one, two, three, four. ཨོ་དེ་མིག་བརྟག་དཔྱད་བྱེད་ནས་འདུག་འདི་ཚང་མ་མིག་ནད་པ་ཡིན་ཟེར་རེད། དེ་ན་ཧར་ཆེ། ཨོ་དེ་ལ་ཌི་པར་མེན་ཊི་གཅིག་འདུག་ཨོ་དེ་རིང་གི་འདུག་ཧེལ་ཐི་ཀེམ་འདི་སྐོར་ལ་འགྲེལ་བཤད་སྐྱོན་གནང་སོང་། འདི་འགྲེལ་བཤད་སྐྱོན་པ་ཞིག་སོང་དེ་ལ་འདུག་ལས་ཀ་བྱེད་དེ་བཞག་ཞུ་ཡ་ཡིན།